སྤྱི་ཚོགས་འགྲོ་སྟངས་ག་བ་ལ་ཡིན་ནའི་རྟེན་འབྱུང་ཟེར་ཡ་དེའི་ཐོག་ནས་འདུག་བལྟས་པ་ཡིན་ན། ཕ་གིའི་དངོས་ཡོད་གནས་ཚུལ་ཆ་ཚང་ཅིག་ཤེས་ཡག་ལ་ཞེ་པོ་ཅིག་ཁྱད་པར་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འབྱུང་ས་དེ་ནང་པའི་གཞུང་དེ་ནང་ནས་དབུ་མའི་གཞུང་ནང་ནས་ཡོང་གི་ཡོད་རེད་དེ། དེ་ཁྱབ་ས་དེ་གང་ལྟར་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ལ་ཡ། ད་ཆབ་སྲིད་ཀྱི་གནས་ཚུལ་ཡིན་ནའི་རེད། དཔལ་འབྱོར་གྱི་གནས་ཚུལ་ཡིན་ནའི་རེད། ཁོར་ཡུག་གི་གནས་ཚུལ་ཡིན་ནའི་རེད། འཕྲོད་བསྟེན་གྱི་གནས་ཚུལ་ཡིན་ནའི་རེད། གང་དང་གང་ལ་ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་གི་ལྟ་གྲུབ་འདིའི་ཐོག་ནས་ཚང་མ་ཕན་ཚུན་འབྲེལ་བསྡད་པ་ཅིག་མཐོང་བསྡད་ཡ་ཞིག་འདུག་ག། ཁོ་ད་རང་གཅེས་འཛིན་ང་གཅིག་པོ་བསམ་བཏང་བསྡད་ཡ་དེ་ཨེ་ནི་ལྐུགས་པ་གླེན་པ་མཐོང་རྒྱ་ཆུང་ཆུང་གཏི་མུག་ཡིན་པ་ཅིག་ཨེ་ནི་མཐོང་ཡོང་གི་འདུག་ག། རེད་བ། ང་ཚོ་དགོས་ཡ་བདེ་སྐྱིད་རེད། བདེ་སྐྱིད་ཟེར་ཡ་དེ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ལས་སླ་པོ་ཅིག་ཡོང་མེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཨེ་ནི། དེ་འདྲ་ཡིན་དུས་བཞི་བརྒྱ་པའི་ནང་ལ་ཡང་དེ་ཡོད་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། ཞེས་གསུངས་འདུག། དེ་ཕལ་ཆེར་རེད་ད། དེ་ལ་ངས་ད་ཚན་རིག་པ་མཉམ་དུ་སྐད་ཆ་བཤད་ནས་ད་ལོ་30་ལྷག་ཕྱིན་ཡོད་རེད། དེ་ནང་ལོགས་ལ་ཡང་ཨེ་ནི་རྟེན་འབྱུང་ཟེར་འགྲེལ་བཤད་རྒྱབ་དུས་དེ་ཞེ་པོ་ཅིག་དོ་སྣང་བྱས། མོས་མཐུན་བརྒྱ་ཆ་100་ཐམ་པ་བྱས་ཡོང་གི་འདུག་བ། རེད་བ། ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲའི་སྐོར་ངས་བཤད་ཀྱི་མེད། ཁྱོན་ནས་དེ་ཡང་ཆོས་དང་འབྲེལ་བསྡད་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཀ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཤེས་བྱའི་རྣམ་གྲངས་རང་རེད་ཤག། ཤེས་བྱའི་རྣམ་གྲངས་ཡང་ད་ག་ཅིག་ཕ་གིའི་གྲངས་འདྲེན་ཁྲིད་བཤད་ཤེས་པའི་བཟོ་འདྲ་དེ་འདྲ་མ་ཡིན་པ། ཁོ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་མཁན་ཡག་ཤོས་ཆགས་འདུག་བ། འོ་དེ་འདྲ་ཡིན་དུས་བཞི་བརྒྱ་པའི་ཡང་དེ་འདྲ་གསུངས་པ་རེད།